རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཆེས་གསང་བ་དམ་པོའི་འོག་བོད་ཀྱི་རྒྱལ་ས་ལྷ་སར་སླེབས་འབྱོར་བྱུང་བ་དེ་ནི། རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་གི་བདེ་སྡུག་ལ་དོ་ཁུར་ཡོད་མདོག་གི་རྣམ་འགྱུར་བསྟན་ཐབས་བྱས་པ་ཞིག་ཡིན་པ། གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། ཞི་ཅིན་ཕིང་ཕྱི་ཟླ་7པའི་ཚེས་22ཉིན་ལྷ་སར་མ་འབྱོར་སྔོན། ཀོང་པོ་ཁུལ་དུ་ལྟ་སྐོར་ལ་བསྐྱོད་འདུག་བོད་དོན་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ཞི་ཅིན་ཕིང་གི་བོད་ཀྱི་ལྟ་སྐོར་དེའི་དམིགས་ཡུལ་གཙོ་བོ་ནི། བོད་མིའི་བདེ་སྡུག་ལ་དོ་ཁུར་ཡོད་མདོག་དང་། བོད་འཛུགས་སྐྲུན་ཡར་རྒྱས་ཆེན་པོ་ཕྱིན་ཏེ། བོད་མི་རྣམས་བདེ་སྐྱིད་ཀྱི་ངང་རོལ་བཞིན་ཡོད་པ་ཕྱི་ཕྱོགས་སུ་སྟོན་ཐབས་ཆེད་ཡིན་པ་གསུངས་ཀྱི་འདུག་ཞི་ཅིན་ཕིང་གི་གཏམ་བཤད་དེ། དེ་ནང་ལ་ད་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གི་བསམ་བློ་བཏང་སྟངས་འདི་ནང་ལ་ཡ། ད་བོད་ནང་ལོགས་ལ་ཡ་ཅིག་ཟས་གོས་སྡོད་གསུམ། མི་མང་གི་འཚོ་བ་ཡར་རྒྱས་བཏང་ཐུབ་པ་ཡིན་ན། ཨ་ནི་བོད་དོན་དེ་མཇུག་སྒྲིལ་བའི་བཟོ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་ནང་འདི་ཁོ་ཚོའི་ནོར་འཁྲུལ་རེད། ག་རེ་ཟེར་ན་བོད་ནང་གི་དཀའ་ངལ་གཙོ་བོ་དེ་མི་མང་གི་ཟས་གོས་སྡོད་གསུམ་གནས་ཚུལ་མ་རེད་བ། ཆབ་སྲིད་ཐོག་གི་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་ཡོད་མ་རེད། ཆོས་དད་རང་དབང་ཡོད་མ་རེད། འདི་ག་ལ་ཐུག་གི་ཡོད་རེད་བ། ཞི་ཅིན་ཕིང་ཕྱི་ལོ་2013ལོར་རྒྱ་ནག་གི་སྲིད་འཛིན་ཆགས་ནས་བོད་ཀྱི་རྒྱལ་ས་ལྷ་སར་སླེབས་པ་ད་རེས་ཐོག་མར་དེ་ཡིན་ཞིང་། དེ་སྔོན་ཁོ་པ་སྲིད་འཛིན་གཞོན་པ་ཡིན་པའི་སྐབས་ཕྱི་ལོ་2011ཕྱི་ཟླ་7པའི་ཚེས་17ཉིན་ལྷ་སར་སླེབས་མྱོང་ཡོད་པ་རེད། ཞི་ཅིན་ཕིང་གིས་ཕྱི་ཟླ་7པའི་ཚེས་21ཉིན་ཀོང་པོ་ཉིང་ཁྲིར་འབྱོར་བའི་སྐབས། 西藏和平解放60周年代表团，我是团长。 ལོ་10ཡི་གོང་ལ། བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་60འཁོར་བའི་དབུས་གཞུང་གི་སྐུ་ཚབ་ཚོགས་པའི་ཚོགས་གཙོའི་མིང་ཐོག་ནས་ངས་འགོ་ཁྲིད་དེ་བོད་ལ་སླེབས་པ་དང་། སྐབས་དེ་དུས་དང་པོ་ལྷ་སར་འབྱོར་བ་དང་། དེ་ནས་ཀོང་པོར་བསྐྱོད་པ་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། 虽然我没有参加这个 ལོ་ངོ་70འི་ཆེད་ཀྱི་སྐུ་ཚབ་ཚོགས་པའི་བྱེད་སྒོ་དངོས་གཞིའི་ནང་མཉམ་ཞུགས་མེད་ན་ཡང་། ངས་སྔ་སྣུར་གྱིས་ཡོང་བ་ཡིན། དེ་ཡང་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70ར་འཁོར་བར་འཚམས་འདྲི་ཞུ་ཆེད་ཡིན་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། Around Lhasa and the Barkhor is His Holiness the Dalai Lama. Other people བོད་ཀྱི་རྒྱལ་ས་ལྷ་སར་རང་དབང་གི་ཐོག་ནས་ཕེབས་ཐུབ་དགོས་མཁན་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དགོས་ཀྱི་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་བཞིན་ཚོགས་པས་ཉེ་ལམ་སྤེལ་བའི་གནས་ཚུལ་ནང་གི་སྟེང་འགྲོ་དགོན་པའི་དགེ་འདུན་པ་བཙོན་འཇུག་བྱས་པ་རྣམས་ཡིན་དགོས་པ་ལས། བོད་མིའི་ཐོག་འགོག་གནོན་བྱེད་མཁན་གྱི་འགོ་གཙོ་སུ་ཡིན་ཡང་ཡོང་དགོས་དོན་མེད་པ་རེད་ཅེས་གསུངས་བྱུང་། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནང་ཞི་ཅིན་ཕིང་ལྷ་སར་འབྱོར་བའི་གནས་ཚུལ་གང་ཡང་བཀོད་སྤེལ་བྱས་མེད་ཅིང་། བོད་ནས་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་ཞི་ཅིན་ཕིང་དང་མཉམ་དུ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་འགའ་ཤས་ཀྱང་མཉམ་བསྐྱོད་ཡོད་པ་བརྗོད་བྱུང་ཡང་། དཔོན་རིགས་དེ་དག་སུ་དང་སུ་ཡིན་མིན་ཞིབ་ཕྲ་གང་ཡང་ཤེས་རྟོགས་བྱུང་མི་འདུག་བོད་ནང་དངོས་སུ་བསྐྱོད་དེ་བོད་སྐོར་རྒྱུས་མངའ་ཡོད་པའི་ཁོ་ལོམ་པི་ཡ་གཙུག་ལག་སློབ་ཆེན་གྱི་སློབ་དཔོན་རོ་བི་བྷར་ནེཊ་ལགས་ཀྱིས། That Xi Jinping is ཞི་ཅིན་ཕིང་བོད་ལ་ཡོང་དོན་འདི་ནི། གཅིག་ནས་རྒྱ་གར་ལ་བོད་འདི་རྒྱ་ནག་གི་བདེ་སྲུང་གི་ཐོག་ནས་གལ་འགངས་ཆེན་པོར་བརྩི་བཞིན་ཡོད་པའི་རྣམ་འགྱུར་སྟོན་ཆེད་ཡིན་པ་གསུང་གི་འདུག་ཞི་ཅིན་ཕིང་ལ་བོད་འདི་སྲིད་བྱུས་ལྟ་སྟངས་ཀྱི་ཐོག་ནས་1951ལས་1921ལོ་དེ་གལ་ཆེ་བ་ཡིན་པའི་རྣམ་འགྱུར་བསྟན་ཆེད་དུ་ཕྱི་ཟླ་7པའི་ཚེས་23ཉེ་འཁོར་ལ་བོད་དུ་སླེབས་པ་ཡིན་པ་དང་། འདི་ནི་རྒྱ་ནག་གིས་བོད་བཅིངས་འགྲོལ་བཏང་བ་ཟེར་བའི་དུས་ཚིགས་ལས་དམར་ཤོག་ཚོགས་པ་བཙུགས་པའི་དུས་ཚིགས་འདི་གལ་གནད་ཆེ་བར་བརྩི་བའི་རྣམ་པ་མཚོན་གྱི་རེད་ཅེས་གསུང་གི་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་ན། འདི་འདྲའི་གསང་རྒྱའི་འོག་ལྟ་སྐོར་བྱས་པ་ནི་དོགས་སློང་གི་དྲི་བ་མང་པོ་སླེབས་གཞི་ཡིན་པ་གསུང་གི་འདུག་དམ་དྲག་བྱེད་སྟངས་ལ་བལྟས་པས་ན་བོད་ས་ཁུལ་ལ་བརྟན་ལྷིང་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་དེ། གནས་ཚུལ་འདི་མཁྱེན་པའི་ཐོག་ནས་བརྟན་ལྷིང་དེ་མེད་པ་ཡོང་ཡག་ལ་ཆ་རྐྱེན་ག་རེ་དང་རྒྱུ་རྐྱེན་ག་རེ་དང་འདི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་དུ་བཀའ་གནང་བའི་ཅིག་བོད་ཀྱི་དཀའ་རྙོག་དེ་ཅིག་གཉིས་ཕན་གྱི་ཐོག་ནས་གྲོས་མོལ་འབྲེལ་མོལ་བརྒྱུད་ནས་སེལ་ཐུབ་པ་ཡིན་ན། ད་གནས་སྟངས་འདི་འདྲའི་ཕྱོགས་ལ་དཔེར་ན་སྐུ་ཞབས་ཞི་ཅིན་ཕིང་ལྟ་བུ་ཅིག་མ་འོངས་པའི་ཅིག་བོད་ས་ཁུལ་ནང་ལ་ཅིག་གྲུབ་འབྲས་འབྲེལ་མོལ་བྱས་པའི་རྗེས་ཀྱི་ཕེབས་པའི་སྐབས་ལ་བྱས་མིན་ན་གནས་སྟངས་གཞན་པ་ཅིག་འོག་ནས་ཅིག་ཕེབས་ཐུབ་ཡག་གི་གོ་སྐབས་དེ་འདྲ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཞི་ཅིན་ཕིང་བོད་ནང་སླེབས་ཟིན་པར་བརྟེན་བོད་ནང་གི་བོད་མིའི་མངོན་འདོད་ལ་ཉན་དགོས་པ་གལ་ཆེན་པོ་ཡིན་པའི་དགོངས་ཚུལ་གསུངས་འདུག་བོད་ནས་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་ན། ཕྱི་ཟླ་7པའི་ཚེས་22ཉིན་ལྷ་སའི་ཁུལ་དུ་འཛུགས་སྐྲུན་གྱི་ལས་གཞི་ཆ་ཚང་བཀག་པ་མ་ཟད། བོད་ཀྱི་རྒྱལ་ས་ལྷ་ས་ཁུལ་འགྲུལ་བཞུད་བྱེད་རྒྱུའི་ཐད་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བར། ཕྱི་ཟླ་7པའི་ཚེས་21ཉིན་པོ་ཏཱ་ལ་དོ་དམ་ལས་ཁུངས་ཟེར་བ་དེ་ཡིས་གློ་བུར་གྱི་བརྡ་ཁྱབ་ཞིག་བཏང་སྟེ། ཕྱི་ཚེས་22ཉིན་ཕོ་བྲང་པོ་ཏཱ་ལ་གཟིམ་སྒོ་རྒྱག་རྒྱུ་ཡིན་པ་བརྗོད་འདུག་ལ། དེ་བཞིན་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གིས་ཕྱི་ཟླ་7པའི་ཚེས་20ཉིན་བརྡ་ཐོ་ཞིག་བཏང་པ་དེའི་ནང་། ཕྱི་ཟླ་7པའི་ཚེས་21ནས་ཕྱི་ཟླ་8པའི་ཚེས་27བར་ལྷ་ས་གྲོང་ཁྱེར་ཕྱོགས་ཡོངས་ཀྱི་མཁའ་དབྱིངས་སུ་མཁའ་འགྲུལ་པར་ཆས་དང་ཤོག་བྱ་སོགས་གཏོང་ལེན་མི་ཆོག་པ་ཞེས་ཀྱང་བཀོད་འདུག 2011ལོར་ཞི་ཅིན་ཕིང་ལྷ་སར་བསྐྱོད་པའི་སྐབས་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཁྲེན་ཆོན་གོ་ཡིན་པ་རེད། 2021གི་ལོ་འདི་ནི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ཏེ་ལོ་ངོ་100འཁོར་བ་དང་། བོད་ཞི་བའི་བཅིངས་འགྲོལ་བཏང་བ་ཟེར་ནས་ལོ་70འཁོར་གྱི་ཡོད་སྟབས། བོད་ཀྱི་རྒྱལ་ས་ལྷ་ས་ལ་སོགས་པ་ས་ཁུལ་མང་པོའི་ནང་དུས་ཚིགས་དེ་སྲུང་བརྩི་བྱེད་རྒྱུའི་འཆར་གཞི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།